ད་ལྟ་དེ་ད་ཁུངས་སྐྱེལ་དཔང་རྟགས་གང་ཡང་མེད་དུས། བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་བསྙོན་འཛུགས་ཀྱི་གནས་བབ་དེ་གཞི་རྩ་མེད་པ་གཙང་མ་ཆགས་ཟིན་པ་རེད། བྱུང་ས་འབྱོར་བ། གཞི་མེད་སྐྱོན་བརྗོད་བྱེད་མཁན་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ནས་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་སྐྱོན་འཛུགས་བྱས་པ་དེ་གཞི་མེད་སྐྱོན་བརྗོད་ཡིན་པ་དེ་གསལ་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དོ་བདག་སྤྱི་འཐུས་ད་ལྟ་སྐྱོན་འཛུགས་བྱེད་མཁན་དེ་གིས་དགོངས་སེལ་ཞུས་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ཡིག་ཆ་ཐོག་ནས། ཁ་ཁ་བསྡད་དགོས་བསམ་སོང་། ཚོགས་གཙོའི་ཐག་གཅོད་ཟིན་ནས་ཀྱི་ད་དུང་འཁྲུག་པ་རྒྱག་ཡའི་གོམས་གཤིས་ཡོད་མཁན་དེ་གིས་འཁྲུག་པ་མུ་མཐུད་ནས་བསླང་དུས་ཙམ་པ་ཚོགས་གཙོས་ཀྱི་འཁྲུག་པ་བསླང་བཅུག་འདུག་ཐག་གཅོད་སྒང་ལ་ཐག་གཅོད་བསྡད་དགོས་རེད། འདི་མ་བསྡད་པ་སོང་ཙང་རྙོག་དྲ་མུ་མཐུད་ནས་ཡོང་གི་རེད། གང་ཟག་སྤྱི་འཐུས་འདི་གི་ཁྱད་ལས་ཁོ་རང་ད་ག་རེད། བྱས་ཙང་འདུག་སེ་བསླངས་བསྡད་ན་ཆོག་ག་རེ་རེད། བྱས་ཙང་ངས་གནད་དོན་ཚང་བ་ཅིག་ལ་ཁུ་སིམ་མེར་བསྡད་དགོས་བསམས་སོང་། ད་ཡང་ཡང་བསླང་གི་འདུག་བ། བྱས་ཙང་དེ་ཚོའི་ཐོག་ལ་སྟངས་འཛིན་མ་གནང་ན་ད་ལྟ་ཡོང་ཡའི་གནས་ཚུལ་ཚང་མ་ལོག་འདུག་སེ་བྱས་བྱས་ཡོང་གི་ཡོད་རེད་ད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡས་ཡིན། ད་རིང་2024ཟླ་བ་3པའི་ཚེས་13རེས་གཟའ་ལྷག་པའི་གི་ཉིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་བཞི་པ་ཚོགས་ཐུན་དང་པོའི་ཐོག་དཔལ་ལྡན་ཚོགས་གཙོ་བསོད་ནམས་བསྟན་འཕེལ་མཆོག་གིས་འདི་ག་2023ཟླ་བ་9པའི་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བའི་བྱུང་རིམ་དང་། གྲོས་ཚོགས་ཚོགས་དུས་དྲུག་པ་མུ་མཐུད་མཇུག་སྐྱོང་བྱེད་མ་ཐུབ་པའི་གནས་སྟངས། དེ་བཞིན་ད་ལྟ་འཚོགས་བཞིན་པའི་གྲོས་ཚོགས་ཀྱི་ལས་རིམ་བཅས་ཀྱི་སྐོར་གསུང་བཤད་གནང་བ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ཕྱི་ལོ་2024ཟླ་བ་3པའི་ཚེས་13སྔོན་མའི་ལས་ཉིན་གྱི་འཕྲོ་སྐྱོང་གི་དེ་རིང་གི་ལས་ཉིན་དེ་བཞི་པ་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་འདི་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། ཚོགས་གཙོའི་ལས་རིམ་དང་འབྲེལ་བའི་གསུང་བཤད་ཞུ་ཡ་ཡིན། འགྲོ་བ་ལྷ་དང་བཅས་པའི་མགོན་མཆོག་མཚུངས་ཟླ་མ་མཆིས་པ། བོད་མིའི་ལུགས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་མཇུག་སྐྱོང་ཐོག་ལ་ཕེབས་པའི་གི་དཔལ་ལྡན་སྲིད་སྐྱོང་མཆོག་དང་། དཔལ་ལྡན་བཀའ་བློན་རྣམ་པ། དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་དང་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ལ་སླར་ཡང་ལྷན་འཛོམས་བྱུང་བར་ཚོགས་གཙོ་ངོས་ནས་འཚམས་འདྲི་ཞུ་ཡ་ཡིན། དེ་རིང་ཚོགས་གཙོའི་ལས་རིམ་དང་འབྲེལ་བའི་གཏམ་བཤད་ནང་ལོགས་ལ་གནད་དོན་འགའ་ཤས་ཤིག་ཞུ་ཡ་ཡོད། དང་པོ་དེ། དེ་སྔའི་ལས་རིམ་དང་འབྲེལ་བའི་གི་བྱུང་རིམ་དང་། གཉིས་པ་དེ། གྲོས་ཚོགས་ཚོགས་དུས་དྲུག་པ་མུ་མཐུད་སྐྱོང་མ་ཐུབ་པའི་སྐྱོན་འཛུགས་དང་འབྲེལ་བའི་འཛིན་སྐྱོང་བཀའ་ཤག་རྗེས་བདེ་སྲུང་ནས་ཞིབ་འཇུག་བྱས་པའི་གྲུབ་དོན་སྙན་ཐོ་འདིར་ཕེབས་པའི་ཐོག་དང་། ཨ་ནི་གསུམ་པ་དེ། དེ་རིང་གི་གྲོས་ཚོགས་ཀྱི་ནང་ལོགས་ལ་ལས་རིམ་ག་རེ་ཕེབས་ཀྱི་ཡོད་མེད། འདི་འདྲའི་གི་དོན་ཚན་གསུམ་གྱི་ཐོག་ནས་ཞུ་ཡ་ཡིན་ཟེར་ནས་སྙན་སེང་ཞུ་ཡ་ཡིན། དང་པོ། ཕྱི་ལོ་2023ཟླ་9པའི་ཚེས་19ནས་ཚེས་28བར་དུ་ང་ཚོ་ལས་བསྡོམས་གྲོས་ཚོགས་ཚོགས་དུས་དྲུག་པ་དེ་གཏན་འབེབས་གནང་བ་གཞིར་བཟུང་གིས་བཀུར་འོས་སྤྱི་འཐུས་རྣམ་པ་རེད། འཛིན་སྐྱོང་བཀའ་ཤག་རེད། ང་ཚོ་ལྷན་ཚོགས་གནང་བའི་ཐོག་ནས་གྲོས་ཚོགས་ཀྱི་ལས་ཉིན་དང་པོའི་ཐོག་ལ་བོད་ནང་གི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་འབྲེལ་བའི་ཐོག་ལ་བགྲོ་གླེང་ཕེབས་བཞིན་པའི་སྐབས་སུ་བཀུར་འོས་སྤྱི་འཐུས་རྒན་པ་གཉིས་ཀྱི་ཐོག་ནས་ཕན་ཚུན་ད་ལས་རིམ་རྣམ་གཞག་བསྟན་རེས་ཀྱི་དམའ་འབེབས་རེད། ད་ག་ནང་བཞིན་ཚིག་རྩུབ་རེད། སྐྱོན་འཛུགས་དེ་འདྲ་བྱུང་བ་རེད། ནི་དེ་འདྲའི་གི་ཐོག་ནས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་བགྲོ་གླེང་གི་ཆ་ཤས་ལེན་ཡ། ནི་དེའི་རྗེས་ལ་གྲོས་ཚོགས་ཀྱི་ལས་ཉིན་གསུམ་པ་ཕྱི་ཚེས་21བསྐྱར་དུ་བདེ་སྲུང་བཀའ་བློན་མཆོག་གིས་གྲོས་ཚོགས་ནང་ལོགས་ལ་ཁ་སང་ལས་རིམ་དང་འབྲེལ་བའི་ཐོག་ནས་གསལ་བཤད་ཞུ་དགོས་ཡོད་ཟེར་ནས་དེའི་གོ་སྐབས་ཕུལ་རེད། དེའི་གོ་སྐབས་ཕུལ་བའི་གི་རྗེས་སུ་ནི་གསོལ་ཇ་བར་གསེང་བྱས། གསོལ་ཇ་བར་གསེང་རྗེས་སུ་ཡར་སླེབས་ཏེ་བཀུར་འོས་སྤྱི་འཐུས་གཉིས་ཀྱི་ཐོག་ནས་ལས་རིམ་རྣམ་གཞག་བསྟན་ནས་ནི་ལས་རིམ་དེ་ནི་ང་ཚོ་སྙན་འཛུགས་དེ་དང་འབྲེལ་བའི་ཐོག་ནས་ད་ཚོགས་ཐེངས་གཅིག་ཙམ་རེ་མ་གཏོགས་ཉིན་གུང་ཨ་ནི་བགྲོ་གླེང་གནང་རེད། སྐབས་དེ་དུས་གང་ལ་གང་འཚམ་གྱིས་ང་ཚོ་བབ་ཐུབ་ཡ་ཡག་པོ་བྱུང་སོང་བསམ་སོང་། ཡིན་ན་ཡང་ད་ཐོག་མའི་གི་བསམ་བློ་ནང་བཞིན་བྱུང་ཡོད་མ་རེད། ད་སང་ཉིན་ལས་ཉིན་བཞི་པ་བྱུང་བའི་སྐབས་སུ་ ནི་བཀུར་འོས་སྤྱི་འཐུས་ཁག་ཅིག་གིས་ནི་གྲོས་ཚོགས་ནང་ཤན་འཛུགས་བྱེད་ཕྱོགས་དེ་གཙང་མ་མ་བཟོས་བར་དུ་ནི་གྲོས་ཚོགས་ནང་ཆ་ཤས་ལེན་གྱི་མེད་ཟེར་ནས་ནི་ཚོགས་གཙོ་གཉིས་ས་ལ་དེ་ལན་དེ་གནང་བ་རེད། དེ་འདི་ནི་ཚོགས་གཙོ་གཉིས་ཀྱི་ཐོག་ནས་ལམ་སང་ང་ཚོ་བཅའ་ཁྲིམས་དོན་ཚན་69པའི་ནང་གསེས་དང་པོའི་དགོངས་དོན་ད་གྲོས་ཚོགས་ཀྱི་གྲུབ་ཆ་མ་ལོངས་ཏེ་གྲོས་ཚོགས་མུ་མཐུད་ནས་ཤོར་མ་ཐུབ་པའི་གནས་སྟངས་ཆགས་རེད། ནི་ལམ་སང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལ་ཆུ་ཚོད་ཕེབས་རོགས་གྱིས། ཨ་ནི་གནད་དོན་འདི་གང་མགྱོགས་གཙང་མ་བཟོ་རོགས་གྱིས་ཟེར་ནས་འབོད་སྐུལ་ཞུས་པ་རེད། ཨ་ནི་དེའི་རྗེས་ལ་བཀའ་ཤག་ལྷན་རྒྱས་ཕེབས་ནས་ཨ་ནི་ཚོགས་གཙོ་གཉིས་ཀྱི་ལམ་སྟོན་དང་འབྲེལ་བའི་ཐོག་ནས་ཨ་ནི་བདེ་སྲུང་ལས་ཁུངས་རེད། འབྲེལ་ཡོད་དཔལ་ལྡན་སྲིད་སྐྱོང་མཆོག་རེད། ཨ་ནི་དགོངས་ཡངས་བཞེས་ཀྱི་ཡིན། མཇུག་སྐྱོང་བཞེས་ཀྱི་ཡིན། ཡིན་ན་ཡང་གཞན་དབང་སྟོབས་ལྡན་གྱི་ཆ་ནས་དུས་ཚོད་ག་དུས་ཚར་གྱི་ཡོད་མེད་ང་ཚོ་ཞུ་ཚོད་ཐིག་གི་མི་འདུག་དེ་གསུངས་པ་རེད། ཨ་ནི་དེ་འབྲེལ་ཡོད་སྤྱི་འཐུས་ཚང་མ་གིས་མཁྱེན་གྱི་ཡོད། ཡིན་ན་ཡང་དེ་འདྲའི་གི་ཐོག་ནས་ང་ཚོ་མུ་མཐུད་དེ་མཐའ་མ་གྲོས་ཚོགས་དེ་ཤོར་མ་ཐུབ་པའི་གནས་སྟངས་ཆགས་ནས་བཅའ་ཁྲིམས་དོན་ཚན་49པའི་ནང་གསེས་གཉིས་པའི་དགོངས་དོན་ཨ་ནི་ཚོགས་གཙོ་གཉིས་ཀྱི་ཐོག་ནས་གྲོས་ཚོགས་ཕར་འགྱངས་བྱ་དགོས་ཐུག་པ་རེད། ཨ་ནི་དེའི་རྗེས་སུ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཆེད་ཕེབས་ཁ་ཤས་ཀྱིས་གདན་འདྲེན་ཞུས་ནས་ཨ་ནི་དེའི་ཐོག་ལ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ད་སེམས་ཚོར་ཡོང་བསྡད་ཀྱི་འདུག་དེ་གང་མགྱོགས་མཇུག་སྐྱོང་དགོས་ཀྱི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་གང་མཇུག་སྐྱོང་གང་ཐུབ་ཐུབ་གནང་རོགས་གྱིས་ཟེར་ནས་ཞུས་ཡོད། འདི་བདེ་སྲུང་ལས་ཁུངས་ངོས་ནས་དགོངས་ཡངས་བཞེས་ཀྱི་ཡོད། གང་མགྱོགས་བྱེད་ཐུབ་ཡག་གི་འབད་བརྩོན་ཞུ་གི་ཡོད། དེ་འདྲའི་བཀའ་གནང་སོང་། ཨ་ནི་དེའི་རྗེས་ལ་ད་ང་ཚོ་མཐའ་མ་དེ་ཕྱི་ལོ་2023གི་ཟླ་བ་10པའི་གི་ཚེས་18ཉིན་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དང་བདེ་སྲུང་གི་དྲུང་འཕར་ཚོགས་གཙོ་གཉིས་ས་ཕེབས་ནས་ཨ་ནི་བདེ་སྲུང་ངོས་ནས་ཨ་ནི་འབྲེལ་ཡོད་ལ་རྩིས་ཞིབ་ཞུས་ནས་ལས་མཇུག་སྒྲིལ་ཟིན་པ་ཡིན། ཨ་ནི་འདི་ཡིག་ཐོག་བཀོད་ནས་བཀའ་ཤག་ལ་ཡར་ཕུལ་གྱི་ཡོད། ཨ་ནི་དེའི་རྗེས་སུ་ཚོགས་གཙོ་གཉིས་ས་ལ་ཨ་ནི་བདེ་སྲུང་བཀའ་བློན་ཕེབས་དགོས་ཡ་མེད་ཟེར་ནས་དེ་བཀའ་གནང་བ་རེད། ཨ་ནི་དེའི་རྗེས་སུ་ཕྱི་ལོ་2023ཟླ་བ་11པའི་ཚེས་6ཉིན་རྒྱབ་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ནས་ཚོགས་དྲུང་ལ་ཨ་ནི་བདེ་སྲུང་ལས་ཁུངས་ནས་མཐའ་མའི་གི་ལས་ཀ་མཇུག་སྒྲིལ་ཟིན་ནས་ཡིག་ཐོག་དེ་རིང་བཀའ་ཤག་ལ་ཡར་ཕུལ་ཡོད། ཨ་ནི་བཀའ་ཤག་ལྷན་རྒྱས་ཚོགས་ནས་གོ་བསྡུར་གནང་གི་རེད་ཟེར་ནས་དེ་འདྲའི་བྱུང་རིམ་གཅིག་ཆགས་བསྡད་ཡོད། ཨ་ནི་དེའི་བར་དུ་དེ་བཀའ་ཤག་གི་ཐོག་ནས་ཉི་མ་ཁ་ཤས་ལན་གང་གནང་མ་སོང་། ད་ང་ཚོ་གྲོས་ཚོགས་མཇུག་སྐྱོང་གི་གྲོས་ཚོགས་ཀྱི་ལས་རིམ་དེ་གཏན་འབེབས་བྱེད་དགོས་པ་རེད། ལྷག་པར་དུ་ད་སྔོན་རྩིས་གྲོས་ཚོགས་ཀྱི་ལས་ཉིན་དེ་གཏན་འབེབས་བྱེད་དགོས་པ་རེད། རྒྱུན་ལས་ནས་གོ་བསྡུར་བྱས་ནས། དེ་ཡིན་དུས་ང་ཚོ་གང་མགྱོགས་མགྱོགས་ཅིག་བྱུང་ན་བསམ་ནས་ཨ་ནི་དེ་བར་དུ་ང་ཚོ་བསམ་བློ་འཁོར་བསྡད་ཀྱི་རེད། ཡིན་ན་ཡང་ད་དཔལ་ལྡན་སྲིད་སྐྱོང་མཆོག་ཁེ་ན་ཌ་དེ་འདྲས་ཀྱི་ཕྱོགས་ལ་ཕར་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་ཡག་གི་མཛད་འཆར་དེ་འབྱོར་རེད། མཛད་འཆར་དེ་འབྱོར་བ་གཞིར་བཟུང་གིས་དེ་དུས་ཚོད་ཞེ་དྲག་ཡོད་མ་རེད། ཨ་ནི་ཚོགས་དྲུང་བརྒྱུད་ནས་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཚོགས་གཙོ་གཉིས་རྩ་ལ་ཕྱོགས་ཙམ་ཕེབས་རོགས་གྱིས། ཡ་སྙན་སེང་ཞུ་རོགས་གྱིས་ཞུས་པ་རེད། དེ་ཡིན་དུས་ཨ་ནི་ཕྱི་ཚེས་14ཉིན་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཚོགས་གཙོ་གཉིས་རྩར་ཕེབས་ནས་ཨ་ནི་ང་ཚོ་གནད་དོན་འདི་དང་འབྲེལ་བའི་ཐོག་ནས་གོ་བསྡུར་ཞུས་རེད། ཨ་ནི་སྐབས་དེར་སྲིད་སྐྱོང་མཆོག་གིས་བདེ་སྲུང་གི་ཐོག་ནས་སྙན་ཐོ་འབྱོར་བྱུང་། ཨ་ནི་གྲོས་ཚོགས་དུས་ཚོད་ག་དུས་ཚོགས་ན་རྣམ་པ་ཚོ་དགོངས་པ་བཞེས་ན་འགྲིག་གི་འདུག་ཨ་ནི་སྙན་ཐོ་ཡང་ཨ་ནི་གང་མགྱོགས་མགྱོགས་ཚོགས་གཙོ་གཉིས་ལ་གནང་གི་ཡིན་ཟེར་ནས་བཀའ་གནང་བ་རེད། བཀའ་གནང་བ་ཡིན་དུས་ཨ་ནི་དེའི་རྗེས་སུ་ཕྱི་ཚེས་15ཉིན་ཨ་ནི་བཀའ་ཤག་བརྒྱུད་ནས་ད་ལྟ་ང་ཚོ་སྙན་ཐོ་འདི་ཚོགས་གཙོ་གཉིས་ལ་འབྱོར་བ་རེད། ཨ་ནི་དེའི་རྗེས་སུ་ཚོགས་གཙོ་གཉིས་ཀྱི་ཐོག་ནས་སྙན་ཐོ་ལ་བལྟས་ནས་ཨ་ནི་སྙན་ཐོ་འདི་དང་གནད་དོན་འདི་ཁྲིམས་ཐག་ཆོད་པ་འགྲིག་གི་འདུག་ཁྲིམས་ཐག་ཆོད་པ་བྱུང་འདུག་ཟེར་ནས་དེ་འདྲས་ཀྱི་ང་ཚོ་ངོས་འཛིན་བྱས་ནས་གྲོས་ཚོགས་ཚོགས་དུས་དྲུག་པ་མཇུག་སྐྱོང་བྱ་རྒྱུ་གི་དུས་ཚོད་རེད། ཨ་ནི་དེ་ག་ནང་བཞིན་གྱི་གྲོས་ཚོགས་ཚོགས་དུས་བདུན་པ་ཚོགས་ཡག་གི་དུས་ཚོད་གཏན་འབེབས་བྱེད་ཡག་གི་ཆེད་དུ་སྤྱི་འཐུས་རྒྱུན་ལས་ལ་དེ་སྙན་སེང་ཞུས་ནས་ད་ང་ཚོ་གྲོས་ཚོགས་མཇུག་སྐྱོང་བྱེད་ཡག་གི་དུས་ཚོད་དེ་ཕྱི་ཟླ་12པའི་ཚེས་25ནས་29བར་ལས་ཉིན་ལྔ་སྐྱོང་རྒྱུ་ང་ཚོ་གཏན་འབེབས་བྱས་ནས་འཛིན་སྐྱོང་བཀའ་ཤག་རེད། ཨ་ནི་དེ་ག་ནང་བཞིན་གྱི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚང་མ་ལ་ད་ཡིག་ཆུང་ཕུལ་ཡོད་རེད། ཡིན་ན་ཡང་ད་དུས་ཚོད་ཉེ་པོ་ཞིག་ལ་ཨ་ནི་རིམ་པས་སྤྱི་འཐུས་16གིས་ད་དགོངས་ཞུ་གནང་རེད། དེ་འདི་ཨ་ནི་བཅའ་ཁྲིམས་དོན་ཚན་49པའི་ནང་གསེས་དང་པོའི་དགོངས་དོན་ཨ་ནི་གྲོས་ཚོགས་ཀྱི་གྲུབ་ཆ་མ་ལོངས་ཏེ་ཚོགས་མ་ཐུབ་སྟེ་བཅའ་ཁྲིམས་དོན་ཚན་49པའི་ནང་གསེས་གཉིས་པའི་དགོངས་དོན་ཨ་ནི་ཚོགས་གཙོ་གཉིས་ཀྱི་ཐོག་ནས་གྲོས་ཚོགས་འདི་ཕར་འགྱངས་བྱ་དགོས་ཐུག་པ་རེད། དེ་འདི་ངས་ད་གྲོས་ཚོགས་ཀྱི་མཇུག་སྐྱོང་བྱེད་ཡག་གི་གྲོས་ཚོགས་ལ་འགལ་རྐྱེན་བར་ཆད་ཟེར་ན་མི་འདུག་གནས་སྟངས་དེ་འདྲ་བྱུང་བ་དེ་ ད་བྱུང་རིམ་མདོར་བསྡུས་ཙམ་ཞིག་དེ་ཞུ་གི་ཡོད། ཨ་ནི་གཉིས་པ་དེ། ད་བདེ་སྲུང་ལས་ཁུངས་ནས་འབྲེལ་ཡོད་བརྒྱུད་རྩད་ཞིབ་མཐིལ་ཕྱིན་ཞུས་པའི་གྲུབ་དོན་སྙན་ཐོ་དེ་སྙན་སྒྲོན་ཞུ་རྒྱུ་དང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཐག་གཅོད་ཞུ་ཡ་ཡིན། ད་ལྟ་བདེ་སྲུང་ལས་ཁུངས་བརྒྱུད་ནས་ད་བཀའ་ཤག་ལ་ཕུལ་བའི་དེ་བཀའ་ཤག་གི་ཐོག་ནས་ཁ་ཤོག་གཅིག་དང་ཨ་ནི་བདེ་སྲུང་གི་སྙན་ཐོ་དེ་ཟུར་སྦྱར་ཞུས་ཡོད་རེད། བཀའ་ཤག་གི་ཁ་ཤོག་དེ་ནང་ནས་དཔལ་ལྡན་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་ལ་ཆེད་ཞུ། ཕྱི་ལོ་2023ཟླ་བ་9པའི་གྲོས་ཚོགས་ནང་བཀུར་འོས་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་དང་འབྲེལ་བའི་གླེང་སློང་ཞུ་སྐབས། བདེ་སྲུང་བཀའ་བློན་དང་སྲིད་སྐྱོང་གིས་གྲོས་ཚོགས་སུ་སྙན་སེང་རིམ་ཞུས་ཐོག་སྲིད་སྐྱོང་གིས་གྲོས་ཚོགས་སུ་བདེ་སྲུང་ལས་ཁུངས་ཀྱིས་རྒྱུན་ལྡན་གྱི་རྩད་ཞིབ་བྱེད་དགོས་ཡ་དེ་བྱེད་ཀྱི་རེད་ཅེས་གླེང་བརྗོད་ཟིན་པ་དང་། དེའི་རྗེས་ཚོགས་གཙོ་སྦྲེལ་པོ་ངོ་མཇལ་སྐབས་ཀྱང་ཚོགས་གཙོ་སྦྲེལ་པོའི་ལམ་སྟོན་གཞིར་བཟུང་འཛིན་སྐྱོང་གི་མཇུག་སྐྱོང་ཞུ་སྒོ་ཐད་བཀའ་མོལ་བྱུང་དོན་ལྟར། བདེ་སྲུང་ལས་ཁུངས་ནས་འགན་འཁུར་བླངས་ཏེ་ཁུངས་རྩད་བྱས་པའི་རྒྱུ་ཆ་དང་སྙན་ཐོ་བཀའ་ཤག་ལྷན་རྒྱས་སུ་ཕུལ་འབྱོར་བྱུང་བར་ཞིབ་འཇུག་བཀའ་བསྡུར་གནང་མཐར། སྙན་ཐོའི་ངོ་བཤུས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་འབུལ་རྒྱུའི་ཐག་གཅོད་བྱུང་བ་ལྟར། འདི་ཉིད་ཟུར་སྦྱར་ཞུས་ཡོད་ལགས་ན། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་ནས་དགོངས་དཔྱད་མཛད་ཕྱོགས་ཡོང་བར་དགོངས་འཇགས་ཞུ། བཀའ་ཤག་ནས་ཕྱི་ལོ་2023ཟླ་བ་11པའི་ཚེས་15ལ་ཕུལ་ཟེར་ནས་ཟུར་འགོད་དགོངས་སེལ་ཟེར་དེ་རེད། ཨ་ནི་བདེ་སྲུང་ལས་ཁུངས་ཀྱི་སྙན་ཐོ་དེ། གསང་བ། ཚོགས་མི་བཀའ་དྲུང་མཆོག་ལ་ཆེད་ཞུ། སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་རྒྱ་ནག་གཞུང་ཚབ་ལས་བྱེད་ཁྲེན་ཧྲུའུ་མིན་གཉིས་སི་ལི་གུ་རིར་ཐུག་འཕྲད་བྱུང་ཡོད་མེད་སྐོར་གྲོས་ཚོགས་ནང་གླེང་སློང་གིས་དཔལ་ལྡན་ཚོགས་གཙོ་སྦྲེལ་པོས་འདི་ལས་ནས་ཁ་གསལ་བཟོ་དགོས་པའི་ལམ་སྟོན་ཕེབས་པ་དགོངས་པ་ལྟར། འདི་ལས་ནས་གནས་ཚུལ་ཡོང་ཁུངས་དང་འབྲེལ་ཡོད་ཁག་བརྒྱུད་རྩད་ཞིབ་མཐིལ་ཕྱིན་ཞུས་འབྲས་ཀྱི་གནད་དོན་སྙན་སེང་ཞུ་རྒྱུ་ཁག་གཤམ་གསལ་ལྟར། དང་པོ། རྒྱ་ནག་གཞུང་ཚབ་ལས་བྱེད་དེ་བཞིན་ཕྱི་ལོ་2023ཟླ་བ་7པའི་ཚེས་6གི་ཉིན། ཉིན་གུང་སི་ལི་གུ་རི་མའི་ཕ་ར་ཊི་རི་སོར་ཊི་ཞེས་པའི་མགྲོན་ཁང་དེར་འབྱོར་ནས་ཞག་སྡོད་བྱས་ཡོད་འདུག་གཉིས་པ། གོང་ཚེས་ཀྱི་དུས་ཚོད་དེ་རང་ལ་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་རོགས་པ་གཅིག་བཅས་མགྲོན་ཁང་དེ་རང་ལ་ཕེབས་ཡོད་པ་རེད་འདུག་གསུམ་པ། མགྲོན་ཁང་དེའི་ནང་དོ་བདག་གཉིས་ཐུག་འཕྲད་བྱས་ཡོད་པའི་དངོས་དཔང་ར་འཕྲོད་པ་ཐུབ་པ་མི་འདུག་པ་བཅས་དེ་དོན་སྙན་སེང་མཛད་ཕྱོགས་ཡོང་བ་མཁྱེན་ཞུ། བདེ་སྲུང་ལས་ཁུངས་ནས་ཕྱི་ལོ་2023ཟླ་བ་11པའི་ཚེས་6ལ་ཕུལ་ཟེར་ནས་དེ་རེད། དེ་ཡིན་ཏེ། ད་ལྟ་དེ་ད་ཁུངས་སྐྱེལ་དཔང་རྟགས་གང་ཡང་མེད་དུས། བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་སྙན་འཛུགས་ཀྱི་གནས་བབ་དེ་གཞི་རྩ་མེད་པ་གཙང་མ་ཆགས་ཟིན་པ་རེད། ཨ་ནི་དེ་རིང་འདིའི་ཐོག་དམིགས་བསལ་བགྲོ་གླེང་གང་ཡང་དགོས་ཡ་མཐོང་མ་སོང་། ཁ་སྔོན་ང་ཚོ་ད་ཕྱི་ཟླ་9པའི་གི་གྲོས་ཚོགས་ད་གིན་གོང་དུ་ཞུ་བ་ནང་བཞིན་ཚོགས་ཐེངས་གཅིག་ཙམ་རེད་མ་གཏོགས་ཉིན་གང་བགྲོ་གླེང་གནང་བའི་གི་གོ་སྐབས་བྱུང་བ་རེད། དེ་ཡིན་ཏེ། དེ་རིང་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་འདི་ལོའི་གི་ཕྱི་ཟླ་9པའི་ཚེས་19ཉིན་ཚོགས་དུས་དྲུག་པའི་གི་ལས་ཉིན་དང་པོ་དང་འབྲེལ་བའི་ནང་ལ། བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གཉིས་བར་ལས་རིམ་རྣམ་གཞག་བསྟན་པ་དང་འབྲེལ་བའི་ཕན་ཚུན་ཚིག་རྩུབ། ཟུར་ཟ། དམའ་འབེབས། སྐྱོན་འཛུགས་བྱས་པ་ཆ་ཚང་གྲོས་ཚོགས་ཀྱི་དེ་དོན་ནས་ཕྱིར་འཐེན་ཞུ་ཡག་གི་ཐག་གཅོད་ཞུ་ཡག་ཡིན། ད་དེ་ནས་བཟུང་སྟེ་ནམ་མཁའ་གཡའ་དག་ས་གཞི་འདི་དག་ཆགས་པ་ཡིན་ཏེ། འདི་དང་འབྲེལ་བའི་ཐོག་ནས་འཛིན་སྐྱོང་བཀའ་ཤག་བརྒྱུད་ཨ་ནི་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་ཁྲིམས་ཐག་ཆོད་པའི་གི་གཙང་མ་བཟོ་ཐུབ་པ་དེ་བོད་མིའི་སྒྲིག་འཛུགས་རེད། སྤྱི་འཐུས་ལྷན་ཚོགས་རེད། ཨ་ནི་སྤྱི་འཐུས་སྒེར་རེད། རྩ་དོན་འཐབ་རྩོད་བཅས་ལ་ཕན་ཐོགས་ཆེན་པོ་བྱུང་བ་རེད། དེ་ནི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་རེད། ཨ་ནི་འབྲེལ་ཡོད་བདེ་སྲུང་ལས་བྱེད་ཚང་མར་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་དང་ཨ་ནི་དེ་ག་ནང་བཞིན་གྱི་འབྲེལ་ཡོད་མང་པོ་ཞིག་ལ་ད་སེམས་ཚོར་བྱུང་ཡོད་རེད། བར་སྐབས་གཅིག་ནས་དེ་དཀའ་ངལ་ཡང་ཚང་མ་ལ་བྱུང་ཡོད་རེད། ཡིན་ན་ད་དེ་རིང་འདི་གཙང་མ་ཆགས་པ་ཡིན་དུས་ཕན་ཚུན་འཁོན་འཛིན་རེད། ཨ་ནི་དེ་ག་ནང་བཞིན་གྱི་རྣམ་རྟོག་དེ་འདྲ་མ་ཟ་བའི་ཐོག་ནས་ཚང་མ་ཐུགས་བློ་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ལར་ནས་ད་རང་གཞན་རོགས་གསུམ་སུ་ཡིན་ན་ཡང་ད་བདེན་པ་མིན་པའི་སྐྱོན་བརྗོད་བྱེད་ཡ། སྙོན་འཛུགས་བྱེད་ཡ། དེ་འདྲ་བྱས་པ་ཡིན་ན་དེ་འཇིག་རྟེན་མི་ཆོས་རེད། ད་ག་ནང་བཞིན་གྱི་ལས་རྒྱུ་འབྲས་རེད། དངོས་ཡོད་གནས་ཚུལ་ལ་ཡང་རུང་གི་མ་རེད། དེ་ཡིན་དུས་ནི་མི་ཚང་མས་ད་ཅིག་མ་འོངས་པ་དེ་འདྲས་མ་ཡོང་ཡ་གི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དེ་ཡིན་དུས་ད་ཚང་མས་ག་རེ་ཟེར་གི་རེད། ངས་གོང་དུ་ཞུས་པ་གཞིར་བཟུང་རེད། རང་ས་མི་བཞག་མི་ས་རང་བཞག་ནས་ནི་བསམ་བློ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ནི་ད་ག་ནང་བཞིན་གྱི་བདེ་སྲུང་ལས་ཁུངས་ཀྱི་སྙན་ཐོ་འདི་ ཨ་ནི་ངོ་ཤེས་དགོས་མཁན་ཡོད་ན་ཨ་ནི་འབྲེལ་ཡོད་ཚོགས་དྲུང་བརྒྱུད་ནས་འབྲེལ་བ་གནང་ན་དེ་ཞུ་ཆོག་གི་ཡོད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ད་ལྟ་སྙན་ཐོ་འདི་དང་འབྲེལ་བའི་བརྒྱུད་རིམ་ད་ལྟ་ངས་བྱས་པ་དེ་ད་རྒྱུས་ལོན་ཆ་ཚང་བྱས་པའི་ཐོག་ནས་རྣམ་པ་ཚོ་ལ་སྙན་སེང་ཞུས་པ་ཡིན་ཟེར་ནས་དེ་ཞུ་ཡ་དེ་ཡིན། གཉིས་པ་དེ་ད་ལྟ་ང་ཚོ། གསུམ་པ། ད་ང་ཚོ་ལས་རིམ་དང་འབྲེལ་བའི་ཐོག་ནས་ཞུ་ཡ་ཡིན། ད་ལྟ་ང་ཚོ་ད་ལས་ཉིན་བཞིའི་ནང་ལོགས་ལ་ལས་རིམ་ག་རེ་ག་རེ་ཕེབས་ཀྱི་རེད་ཟེར་ཡ་དེ་རྣམ་པ་ཚོ་མཁྱེན་དགོས་ཡ་གི་གནས་ཚུལ་ཆགས་བསྡད་རེད། ད་ལྟ་གྲོས་ཚོགས་འདིའི་ནང་ལོགས་ལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གསུམ་ཡོད། དང་པོ་དེ། སྤྱི་ཟུར་གྲྭ་བ་དཔོན་རིན་ཆེན་ཚེ་རིང་མཆོག་ད་འདས་པའི་ལོའི་ནང་ལ་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་བ་རེད། ཨ་ནི་ཁོང་སྤྱི་འཐུས་སྐབས་དང་པོ། སྐབས་གཉིས་པ། སྐབས་གསུམ་པ། སྐབས་དྲུག་ཐེངས་བཞི་ཙམ་གྱི་སྤྱི་འཐུས་གནང་མྱོང་རེད། ནི་ད་ག་ནང་བཞིན་གྱི་ད་བོད་བསྟན་སྲིད་ཀྱི་ཆེད་དུ་ཕྱག་ལས་མང་པོ་གནང་བའི་གི་མི་སྣ་མཛད་ཆེན་ཅན་ཞིག་ཆགས་བསྡད་ཀྱི་རེད། ཁོང་ལ་ཡང་མྱ་ངན་གུས་འདུད་ཀྱི་གྲོས་ཆོད་གཅིག་གཞུང་འབྲེལ་བྱས་ནས་བསྣམས་ཡོད་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་གཉིས་པ་དེ་ཨ་ནི་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་གྲྭ་བཞི་ཕུན་རབ་བློ་བཟང་དར་རྒྱས་མཆོག་ཨ་ནི་ལྡི་ལི་ནང་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་བ་རེད། ཨ་ནི་ཁོང་སྤྱི་འཐུས་སྐབས་བཞི། སྐབས་བཞི་པ། སྐབས་ལྔ་པ། སྐབས་དྲུག་པ། ཨ་ནི་སྐབས་དྲུག་པའི་རིང་ལ་སྤྱི་འཐུས་ཚོགས་གཙོ་གཞོན་པ་གི་ཐུགས་འགན་བཞེས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་དཔལ་འབྱོར་བཀའ་བློན་རེད། དབུས་སྤྱི་ཁྱབ་འདེམས་ཁོངས་ལྷན་ཚོགས་ཀྱི་གཙོ་འཛིན་རེད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ། ད་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་འགན་འཁུར་བཞེས་མྱོང་མཁན། ད་བོད་བསྟན་སྲིད་ཀྱི་ཆེད་དུ་ཕྱག་ལས་མང་པོ་གནང་མྱོང་མཁན་གྱི་མཛད་རྗེས་ཅན་ཞིག་མི་སྣ་ཆགས་བསྡད་རེད། ཨ་ནི་ཁོང་ལ་ཡང་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་གཞུང་འབྲེལ་བྱས་ནས་འཁུར་ཡོད་ཟེར་ཞུ་ཡ་ཡིན། གསུམ་པ་དེ་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཌའི་ནན་ཕའིན་སི་ཊིན་ཁོང་ལྡི་ལི་ནང་སྐུ་ཚེ་མ་ཟིན་པའི་གནས་སྟངས་ཆགས་རེད། སྔོན་མ་ཕྱི་ལོ་2022ནང་ལོགས་ལ་ང་ཚོ་ཝ་ཤིང་ཊོན་ཌི་སི་ལ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་ཨ་ནི་ཚོགས་གཙོ་གཉིས་བྱས་ནས་ཁོ་རང་གི་ལས་ཁུངས་ནང་བཅར་ནས་ང་ཚོ་ཐུག་ཡ་བྱུང་། དེ་འདི་ང་ཚོ་ངོས་ནས་ཀྱི་ཕྱག་རྟགས་དེ་ཚོ་ཕུལ་ཡ་གི་གོ་སྐབས་བྱུང་སོང་། དེ་འདི་ང་ཚོ་ད་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ལྷག་པར་དུ་ཨ་རི་གི་རྒྱབ་སྐྱོར་གྱི་བརྒྱུད་རིམ་ནང་ལོགས་ལ་ད་གལ་ཆེ་ཡ་གི་མི་སྣ་ཆགས་བསྡད་དེ། ཨ་ནི་ཁོང་ཐོག་ལ་ང་ཚོ་གཞུང་འབྲེལ་གདུང་སེམས་མཉམ་དེ་ག་རེ་ཟེར་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་བསྣམས་ཡོད་ཟེར་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ལྷན་ཁང་ཁག་གི་ལས་བསྡོམས་བསྡུས་པ་ཕེབས་ཡོང་གི་ཡོད་རེད། ད་ང་ཚོ་ལྡི་ལི་ནང་ལོགས་ལ་ད་ང་ཚོ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཡོངས་སུ་རྫོགས་པ་བགྲོ་གླེང་གྲུབ་ཟིན་པ་རེད། ཨ་ནི་དེའི་རྗེས་ལ་ནོར་སྲིད་ལས་ཁུངས་རེད། དཔལ་འབྱོར་ལས་ཁུངས། ཤེས་རིག་ལས་ཁུངས། བདེ་སྲུང་ལས་ཁུངས། ཕྱི་དྲིལ་ལས་ཁུངས། འཕྲོད་བསྟེན་ལས་ཁུངས་ཚང་མ་ལྷག་བསྡད་རེད། དེ་སྙན་ཐོ་ཁོ་རང་ཚོ་ལས་བསྡོམས་བསྡུས་པ་ཕེབས་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱི་ལྷན་ཁང་མ་ལག་ཁྱབ་ཁོངས་དུ་བཅས་པའི་ལས་བསྡོམས་རྒྱས་པའི་ཐོག་ལ་ཞིབ་འཇུག་ཞུས་པའི་གི་སྙན་ཐོ་ཕེབས་ཡོང་གི་རེད། ཨ་ནི་དེའི་ཐོག་ལ་འཛིན་སྐྱོང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་ཡོང་གི་རེད། དེ་ད་ལས་རིམ་མང་ཆེ་བ་འདིའི་ཐོག་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་རེད་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་མཇུག་སྐྱོང་གྲོས་ཚོགས་འདིའི་ནང་ལོགས་ལ་ད་སྤྱི་འཐུས་བཞི་ཙམ་གྱིས་དགོངས་པ་ཞུས་གནང་སོང་། སྤྱི་འཐུས་གཉིས་ད་ལས་ཉིན་བཞི་ཆ་ཚང་དགོངས་པ་ཞུ་གི་འདུག་སྤྱི་འཐུས་གཉིས་ཙམ་གྱིས་ཉི་མ་གཅིག་དང་གཞན་གྱིས་ཉི་མ་གཅིག་དང་ཕྱེད་ཀ་དགོངས་པ་ཞུ་གི་འདུག་དེ་མ་ཡིན་པའི་སྤྱི་འཐུས་ཚང་མ་ཕེབས་ཐུབ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་འདིའི་སྐབས་སུ་ད་ཚོགས་གཙོའི་ལས་ཚབ་རེད། ལས་རིགས་ཚོགས་ཆུང་རེད། ད་སྔོན་མ་སྐབས་སུ་བསྐོ་བཞག་གང་ཟིན་པ་དེ་དེ་ག་རང་མུ་མཐུད་ནས་གནས་བསྡད་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་ཡིན་དུས་ད་ཚོགས་གཙོའི་ལས་རིགས་དང་འབྲེལ་བའི་གཏམ་བཤད་མདོར་བསྡུས་ཞུས་ཟིན་པ་ཡིན། ད་ང་ཚོ་འདས་པའི་གི་གནས་ཚུལ་ནང་ལོགས་ལ་ད་གྲོས་ཚོགས་ཚུགས་ཡ་ནང་ལོགས་ལ་ཀྱི་རྐྱེན་ངན་བར་ཆད་ཟེར་ན་མི་འདུག་རིགས་གཅིག་གི་གཞན་དབང་གི་ཐོག་ནས་ཀྱི་རྐྱེན་མང་པོ་ལ་བརྟེན་ནས་ཡོང་གི་འདུག་རིགས་གཅིག་ཡང་ཆེད་མངགས་བཟོས་ཀྱི་མེད་ན་བསམ་བསམ་གྱི་དེ་འདྲའི་གནས་ཚུལ་ཡོང་གི་འདུག་དེ་དེ་རིང་འདི་ཚོགས་གཙོས་གང་ཡིན་པ་དེ་མ་ཞུ་ཡིན་མ་གཏོགས་དེ་ལ་ཐ་ཚིག་དང་སྐྱོན་བརྗོད་གང་ཡང་ཞུས་མེད། ཅི་བྱས་ན་དེ་ཡག་མེད་ན་བསམ་གྱི་འདུག་ཅི་བཤད་བསྡད་དེ་འོང་དེ་ལས་ཅི་ཟིན་ནས་ཅི་བཤད་བསྡད་ཀྱི་འདུག་དེ་ཡིན་དུས་ད་ང་རང་ཚོ་མིའི་བསམ་བློ་གཏོང་བ་ཡིན་ན་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ལབ་དགོས་པ་རེད། མིའི་མཚན་ཉིད་དེ་འདྲས་ཀྱི་དགོས་དགོས་པ་རེད། དེ་ག་ནང་བཞིན་གྱི་སྲོག་ལྡན་གྱི་སེམས་ཅན་གཞན་ལས་མི་ཟེར་ཡ་དེ་མི་བསད་པ་ཅིག་ངོས་འཛིན་བྱེད་དགོས་པ་རེད། རྒྱལ་སྲས་ཞི་བ་ལྷ་གིས་སྤྱོད་འཇུག་ནང་ལ་གསུངས་ཡོད་རེད། བདག་ལྟ་རིགས་ཀྱི་མིར་སྐྱེས་ནས། ཕན་དང་གནོད་པའང་ངོ་ཤེས་ཏེ། ཕན་དང་གནོད་པ་ཟེར་ཡ་དེ་འཕྲལ་སེལ་མ་རེད། གནས་སྐབས་མཐར་ཐུག་དང་འཕྲལ་སེལ། གནས་སྐབས་དང་མཐར་ཐུག་དངོས་གནས་ཀྱི་ད་ཕུགས་འཕྲལ་དང་ཕུགས་ གཉིས་ཀ་ལ་ཕན་གནོད་ངོ་ཤེས་མཁན་གྱི་ད་རྣམ་དཔྱོད་དེ་མི་ལ་དགོས་ཀྱི་ཡོད་རེད་ད། དེ་འདྲ་ནི་ཚང་མ་ལ་ཡང་དེ་འདྲ་ཡིན་པ་ངོས་འཛིན་བྱེད་དགོས། མ་འོངས་པའི་གྲོས་ཚོགས་ནང་ལོགས་ལ་ཆ་ཤས་རྒྱས་པ་ཡིན་ན་འདྲ། སྤྱི་ཚོགས་ནང་ལོགས་ལ་འགན་འཁུར་གནང་དགོས་ཡིན་ན་འདྲ། དེ་ནང་བཞིན་གྱི་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཚོགས་གཙོས་དེ་གསལ་འདེབས་ཀྱི་ཚུལ་དུ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་འགྲུབ་པ་དང་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལས་རིམ་རྣམ་གཞག་གི་ཞུ་མེད་ད། ལས་རིམ་རྣམ་གཞག་ག་རེ་ག་རེ་ཐོག་ལ་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། རྣམ་གཞག་དེ་ད་ལྟ་གནས་ཚུལ་དང་པོ་དེ་ཐོག་ལ་ཡིན། གང་ཡིན་ཟེར་ན་ཚོགས་གཙོ་གིས་ཐག་གཅོད་དང་གནང་སོང་དེ་ཡིན་ནའི་གནས་ཚུལ་དང་པོ་བྱུང་ངེས་བྱུང་ས་འབྱོར་བ། གཞི་མེད་སྐྱོན་བརྗོད་བྱེད་མཁན་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ནས་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་སྐྱོན་འཛུགས་བྱས་པ་དེ་གཞི་མེད་སྐྱོན་བརྗོད་ཡིན་པ་དེ་གསལ་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དོ་བདག་སྤྱི་འཐུས་ད་ལྟ་སྐྱོན་འཛུགས་བྱེད་མཁན་དེ་གིས་དགོངས་སེལ་ཞུས་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ཡིག་ཆ་ཐོག་ནས་ཚོགས་གཙོ་གིས་ཐག་གཅོད་གནང་བྱས་མར་ཕྱིར་འཐེན་བྱེད་ཀྱི་གསུངས་སོང་། དེ་ནས་དོ་བདག་སྤྱི་འཐུས་ཀྱིས་གཞི་མེད་སྐྱོན་བརྗོད་ཡིན་པ་གསལ་པོ་ཆགས་དུས་ཨ་ནི། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་དགོངས་སེལ་ཅིག་ཞུས་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ཞུ་ཡས། ད་ལྟའི་ང་ཚོ་ལས་རིམ་གཞུག་ལ་སླེབས་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་། ལགས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་ཁ་བསྡད་དགོས་བསམས་སོང་། ཚོགས་གཙོའི་ཐག་གཅོད་གཟིམ་གནས་ཀྱི་ད་དུང་འཁྲུག་པ་རྒྱག་ཡའི་གོམས་གཤིས་ཡོད་མཁན་དེ་གིས་འཁྲུག་པ་མུ་མཐུད་ནས་བསླང་དུས་ཙམ་པ་ཚོགས་གཙོས་ཀྱིས་འཁྲུག་པ་བསླང་བཅུག་འདུག་ཐག་གཅོད་སྒང་ལ་ཐག་གཅོད་བསྡད་དགོས་རེད། འདི་མ་བསྡད་པ་སོང་ཙང་རྙོག་དྲ་མུ་མཐུད་ནས་ཡོང་གི་རེད། གང་ཟག་སྤྱི་འཐུས་འདི་གི་ཁྱད་ལས་ཁོ་རང་ད་ག་རེད། བྱས་ཙང་འདུག་སེ་བསླངས་བསྡད་ན་ཆོག་ག་རེ་རེད། བྱས་ཙང་ངས་གནད་དོན་ཚང་བ་ཅིག་ལ་ཁུ་སིམ་མེར་བསྡད་དགོས་བསམས་སོང་། ད་ཡང་ཡང་བསླང་གི་འདུག་བ། བྱས་ཙང་དེ་ཚོའི་ཐོག་ལ་སྟངས་འཛིན་མ་གནང་ན་ད་ལྟ་ཡོང་ཡའི་གནས་ཚུལ་ཚང་མ་ལོག་འདུག་སེ་བྱས་ཡོང་གི་ཡོད་རེད་ད། དེ་མིན་པའི་གནད་དོན་ཞུ་ཡས་མང་པོ་ཡོད། དེ་ཞུ་མ་དགོས་བརྩོན་འགྲུས་ར་བྱས་བྱས་ཡག་ས་ཅིག་ལ་འགྲོ་ཐུབ་ན་བསམ་པའི་གི་ཀུན་སློང་དེ་འདྲས་ཅིག་ཡོད། ད་དུང་ཡིན་ནའི་གི་ཆ་ཤས་ལེན་དགོས་བྱུང་ནའི་རེད། ག་རེ་བྱེད་དགོས་བྱུང་ནའི་རེད། བྱེད་ཀྱི་ཡིན། དགོངས་སེལ་ཞུ་དགོས་གནད་དོན་ཁྱོན་ནས་མེད། ད་བར་དགོངས་སེལ་ཞུ་ཡས་ཀྱི་ལམ་ལུགས་མེད་པ་ལ་ང་དགོངས་སེལ་ག་རེ་ཞུ་དགོས་རེད། རྣ་བ་མ་འགྲོ་སྐད་ཆ་རེད་བ། སྐྱིབས་ཐག་ཆོད་རེད་བ། ཞུ་གི་མི་འདུག་ཨུ་ཚུགས་བརྒྱབ་ན་ལྐུགས་པར་གདའ། ལགས་ད་ལས་རིམ་འདི་མུ་མཐུད་ནས་འགྲོ་ཡ་ཡིན། ད་དགོངས་འགལ་མེད་པ་བྱས། ད་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་གསུངས་བསྡད་ན་ཡག་པོ་མི་འདུག་དེ་འདི་ལས་རིམ་གསུམ་པ་གི་ཐོག་ལ་འགྲོ་ཡ་ཡིན། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་གྱི་ཐོག་ལ་ཕེབས་ཡིན། ད་ལས་རིམ་རྣམ་གཞག་གི་ཐོག་ལ་ལས་རིམ་རྣམ་གཞག་གསུངས་བསྡད་ཡག་པོ་མི་འདུག་བ། ད་དགོངས་པ་བཞེས་དགོས་འདུག་བ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་ད་མཐའ་མ་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་སྟོན་དགོས་ཏེ་ཚོགས་གཙོས་ཐག་གཅོད་བྱེད་པ་དེ་ཡག་པོ་མ་བྱུང་ཙང་འདི་རྒྱུ་མཚན་བཤད་དགོས་རེད། དེ་ལས་རིམ་རྣམ་གཞག་སྟོན་གྱི་འདུག་འཁྲུག་པ་རྒྱག་རྩིས་ལབ་ན་ག་ལ་འོ་རེད། དེ་སྔ་གནས་ཚུལ་བྱུང་རེད་བ་ནི། དེ་བྱུང་བ་དེ་གཞི་མེད་སྐྱོན་བརྗོད་ཆགས་སོང་། གྲོས་ཚོགས་དེ་རྩེད་མོ་རྩེ་ཆགས་སོང་། དེ་བཞིན་དུ་དགོངས་སེལ་ཅིག་ཞུས་ན་ཡག་པོ་ཡོད་རེད་ལ་ངས་ཡག་པོ་བྱས་ནས་ཞུས་ཡིན། དེ་བཤད་ཡོད་ན་བཤད་དང་འགྲིག་གི་རེད་བ། ང་ཚོ་ཡག་པོ་བྱས་ནས་ཞུ་རྒྱུ་དེ་ཡང་གཞན་པ་ཅིག་ལོག་པ་ཅིག་ལན་སོང་ན་ཨ་ནི་ང་ཚོ་བཤད་རེས་བྱེད་ཆོག་གི་རེད། དུས་ཚོད་གཞན་པ་ཅིག་ཞུས་པའི་ཐོག་ནས་ཡག་པོ་བྱས་ནས་བཤད་རྒྱུ་དེ་ཡག་པོ་བྱས་ནས་ལན་ཐོབ་ན་ཡག་པོ་རེད་མ་གཏོགས་ལྡོག་ཕྱོགས་ཅིག་ལེན་པ་ཡིན་ན་ཡང་བཤད་རེས་མང་པོ་བྱེད་ཆོག་གི་རེད་ང་ཚོ། དེ་འདྲ་ཡིན་ཙང་ལས་རིམ་རྣམ་གཞག་སྟོན་དུས་ཙམ་པ་ལ་ཡག་པོ་བྱས་ནས་ཞུས་ཡིན། དོ་བདག་སྤྱི་འཐུས་ཀྱི་གཞི་མེད་སྐྱོན་བརྗོད་ཆགས་སོང་བ་བདེ་སྲུང་བཀའ་བློན་གྱིས་གསལ་པོ་བཟོས་འདུག་དེ་ཨ་ནི་དོ་བདག་སྤྱི་འཐུས་ཀྱི་གཞི་མེད་སྐྱོན་བརྗོད་ཡིན་པ་གསལ་པོ་ཆགས་འདུག་གནས་ཚུལ་གཞན་པ་ཞུ་ཡ་མང་པོ་ཡོད་ན་ལེའུ་གཞན་པར་འགྲོ་ཡ་རེད་མ་གཏོགས་ད་ལྟ་ཞུས་བཞག་རྒྱུ་འདི་གཞི་མེད་སྐྱོན་བརྗོད་ཡིན་པ་གསལ་པོ་ཆགས་ཙང་དགོངས་སེལ་ཞུས་ན་ཡག་པོ་ཡོད་རེད་ཟེར་ངས་ཡག་པོ་བྱས་ནས་ཞུས་ཡིན། འདི་འགྲིག་གི་མེད་ན་ང་ཚོ་བཤད་རེས་གཞན་པ་བྱེད་ཆོག་གི་རེད། གྲ་སྒྲིག་ཨང་གསར་ཡོད་ད། ལགས། ད་འདི་ནི་ལས་རིམ་གཞི་བཟུང་མར་ཕེབས་ཡ་ཡིན། དེ་རིང་གི་ལས་རིམ་གཉིས་པའི་གི་གཞུང་འབྲེལ་མྱ་ངན་གུས་འདུད་བརྗོད་རྒྱུའི་གྲོས་ཆོད་གྲོས་འཆར་གྱི་ཡིག་ཆ་ཀ་པ་ཡིག་ཆ་21པ་ཟེར་རོ་ན། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་